ཨོ་ད་དེ་རིང་ང་ཡོད་ས་དེ་ནི་མཚོ་རལ་གྲི་ཞེས་པ་ནི་ལོ་རྒྱུས་ཐོག་གི་ནི་རྩ་ཆེན་ཅན་འདུག་པའི་གི་ནི་མཚོ་དེ་ཡོད་ས་རེད། ད་འདི་བལ་ཡུལ་རྒྱལ་ས་ནས་ཡ་ལན་ཞུ་འགྲོ་བའི་གི་ལམ་ཁ་ནས་ནི་ཀི་ལོ་མི་ཊར་7་མ་ཟིན་5་ལྷག་ཟེར་ནས་དུད་འགྲོ་ཡོང་དགོས་འདུག་ནི་ད་ལྟ་དེ་ལ་ན་ཡུལ་ལྗོངས་དང་ནི་ཁོར་ཡུག་ཚང་མ་དང་ནི་མཚོ་དེ་ནི་ད་ཚང་མ་ནི་སྤྲོ་སྐྱིད་འགྲོ་ས་དུད་འགྲོ་བཟོས་ནས་ནི་སྐྱིད་པོ་བཟོས་བཞག་གི་དུད་འགྲོ་ཅིག་རེད་འདུག་ནི་ད་འདི་མཚོ་ཆ་ཚང་ཞིག་གི་ནི་གཉིད་ལོང་ཡུལ་དུད་འགྲོ་རེད། ད་འདི་ཁོར་ཡུག་དང་མཛེས་ལྗོངས་ཚང་མ་དུད་འགྲོ་རེད། ད་འདི་གི་ལོ་རྒྱུས་འདི་ངས་འདི་ནི་འོག་ནས་རིམ་པས་ཞུ་ཡིན། ཨོ་ད་འདི་མཚོ་རལ་གྲི་ཞེས་པའི་མཚོ་རྩ་ཆེན་དེ་རེད་ད། ཨ་ནི་འདི་ནི་ཡ་ཞོ་མཐོང་འདུག་ཡ་རེད་མགོ་རྡོག་རྡོག་སུ་དོ་ད་དེ་དགེ་སློང་མ་དཔལ་མོ་གི་གནས་ཡོད་ས་དེ་རེད། ཨ་ནི་སྐྱོ་བ་ཟེར་དེ་ད་དེ་དགེ་སློང་མ་དཔལ་མོ་གི་བཞུགས་པའི་གནས་དང་ཨ་ནི་སྤྱན་རས་གཟིགས་ཀྱི་ལྷ་ཁང་ཞེས་ཡོད་རེད་རེད་དེ། ད་འདི་ན་ཤོ། མཚོ་རལ་གྲི་ཟེར་ད་མཚོ་རལ་གྲི་ཟེར་དེ་ལོ་རྒྱུས་ཐོག་ནས་རྒྱུན་རིང་པོ་བཤད་འདུག་ཡོད་རྒྱུ་ཅིག་རེད་ད། ད་སྔོན་མ་དེ་ནི་བལ་ཡུལ་དེ་ནི་མཚོ་ཡོད། གནས་འདི་ནས་ནི་འཇམ་པའི་དབྱངས་སྤྲུལ་པ་ཅན་དེ་ཕེབས་ཀྱི་དུས་ནི། འཕགས་པ་ཞིང་ཁུལ་གྱི་མཆོད་རྟེན་དེ་མཇལ་ཡག་ལ་ནི་མཚོ་དཀྱིལ་མ་ཡོད་དུས་རྫུ་འཕྲུལ་མེད་པ་ཐམས་ཅད་འགྲོ་མ་ཐུབ་ནས་དེའི་དཀའ་ངལ་སེལ་གྱི་ཆེད་དུ་ཡ་ཡོ་འདི་ནི་རི་དེ་འདི་ད་ལྟ་དགེ་སློང་མ་དཔལ་མོ་འོ་ས་དེ་ནི་ད་བླ་མ་བྷ་རོ་དང་ནི་ར་ལོ་ཙཱ་བ་གི་སྒྲུབ་ཕུག་ཡོད་རེད། དེ་ནས་མར་རི་དེ་ལུང་ཤོར་གཏོང་ནས་དེ་ནས་ཆུ་དེ་མར་འདི་བལ་ཡུལ་རྒྱལ་ས་གི་ལྷོ་ཕྱོགས་ནས་མར་གཏོང་ནས་དེ་ནས་ཆུ་དེ་ཕར་ཕྱོགས་རྒྱུག་འགྲོ་དུས་འདི་གླང་མ་ཟེར་འདི་ལ་བཞག་ནས་ནི་དེའི་གས་ནི་མཚོ་རལ་གྲི་ཟེར་ཐོགས་ཡས་དུད་འགྲོ་རེད། ལའོ་རེད། ད་མཚོ་རལ་གྲི་ཟེར་དེ་དུད་འགྲོ་ཞིག་རེད། ད་དེ་མཚོ་རལ་གྲི་ཟེར་དེ་སྔོན་མ་ད་མཐའ་ཡི་རྩིག་པ་དང་དེ་འདྲ་དེ་ཡོད་མ་རེད་ལབ་འདུག་ཨ་ནི་དང་པོ་ཁྱད་ཆོས་རང་མཚོ་ཟེར་ཡོད་ས་རེད། དེ་ནི་ད་ད་ལྟ་མཐའ་རྩིག་པ་རྒྱག་ནས་འདི་ཟ་ཁང་དང་མགྲོན་ཁང་དང་ནི་སྤྲོ་སྐྱིད་གཏོང་སའི་གླིང་ག་བཟོས་ཀྱི་འདུག་ཧོ་དུད་འགྲོ་རེད། ད་འདི་ཕར་ཞོག་དེ་ཚོ་སྤྲོ་སྐྱིད་གཏོང་སའི་གླིང་ག་དཔེ་སྐྱིད་པོ་འདུག་ཕུན་ཚོགས། ཡ་ལགས་སོ། ད་ནི་འདི་ཕེབས་མ་ཐག་རྒྱུན་རིང་པོ་ཡོད་གནས་བསྡད་རྒྱུ་དེ་ཚོ་གི་ཨ་ནི་དད་པའི་ཡོར་དུ་ཕུལ་བ་ཡིན་ད། ལགས་སོ།